༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཞབས་སོར་འཁོད་ཡོད་པ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ་སྒྲུབ་བྱེད་བཀོད་ཐུབ་པར་བསྔགས་བརྗོད་ཡོད་ཅེས་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་འདུག། ཐའེ་ཝན་ཀའོ་ཞུང་དུ་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱས་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146ཟླ་གཉིས་པ་གི་ཚེས་4དང་སྤྱི་ལོ་2010གི་ཟླ་4པ་གི་ཚེས་9གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་རྒྱལ་ས་ལྡི་ལིའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཞབས་སོར་འཁོད་པ་རེད། བོད་མི་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉི་མ་བཞི་གི་རིང་རྒྱ་གར་རྒྱལ་ས་ལྡི་ལིའི་ནང་མཛད་འཕྲིན་ཁག་ལེགས་པར་བསྐྱངས་ཏེ། སྤྱི་ཟླ་4པ་གི་ཚེས་8ཉིན་ལྡི་ལི་ནས་མཁའ་ལམ་བརྒྱུད་གོ་གལ་གནམ་ཐང་དུ་ཆིབས་བསྒྱུར་བསྐྱངས་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག། དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་སེར་སྐྱ་མང་ཚོགས་བཅས་ནས་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ལམ་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཆིབས་བསྒྱུར་གྱིས་༸གོང་ས་མཆོག་གིས་ནམ་རྒྱུན་མི་བོ་གི་ཡོན་ཏན་གོང་འཕེལ་དང་དེང་རབས་ཀྱི་སློབ་གསོ་གི་ལམ་སྲོལ་ནང་བྱམས་བརྩེ་དང་བཟང་སྤྱོད་དགོས་སྐོར་བཀའ་གནང་གི་ཡོད་པ་དགོངས་གཞི་ཁག་ཨ་མི་རི་ཀ་ཨེ་མོ་རི་སློབ་ཆེན་གྱི་ལོ་མང་ཞིབ་འཇུག་ཆེད་སྒྲུབ་ཀྱིས་སྤྱི་ཚོགས་དང་སེམས་མྱོང་སྤྱོད་བཟང་བཅས་ཀྱི་ཤེས་ཡོན་ལམ་སྟོན་གཏན་འབེབས་གནང་ཡོད་པར་༸གོང་ས་མཆོག་ནས་རྒྱལ་སྤྱི་གི་རང་བཞིན་གྱི་ལྷན་ཚོགས་དུ་དབུ་འབྱེད་བགྲོ་གླེང་ཅིག་གནང་སྟེ། གནད་ཡོད་མི་སྣ་ལ་མཇལ་འཕྲད་དང་གསར་འགོད་ལྷན་ཚོགས་བསྐོང་བ། ཤེས་ཡོན་ཆེད་མཁས་པ་སོགས་ལ་བཀའ་སློབ་ལམ་སྟོན་དང་ལྷོ་ཤར་ཨེ་ཤ་ཡ་གི་སློབ་ཕྲུག་ཁག་ཅིག་ལ་བྱམས་བརྩེ་གི་ལམ་སྟོན་གནང་བ་སོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པར་སྤྱོད་བཟང་གི་ཤེས་ཡོན་ལས་འཆར་གྱི་ཚོགས་འདུ་གི་མཇུག་བསྡོམས་ཉིན་ཕྱི་འོག་གི་གོ་མཚོན་བཀག་སྡོམ་བྱེད་དགོས་པ་གལ་ཆེན་ཡིན་ཞིང་། ནང་གི་གོ་མཚོན་ཡང་མེད་པ་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་གནང་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ཡི་གོ་མཚོན་བཀག་སྡོམ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་པ་ནང་བཞིན། ནང་གི་གོ་མཚོན་བཀག་སྡོམ་བྱེད་དགོས་པ་དེ་ཡང་ཧ་ཅང་གལ་ཆེན་པོ་རེད་ཅེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སིའི་སློབ་གསོའི་ཚོགས་འདུའི་མཇུག་བསྡོམས་ཉིན་བཀའ་གནང་སོང་། Sometimes I describe the external disarmament important, but for that, internal disarmament is very, very important. More deeper awareness about our sort of mental sort of situation. Anger, no use, only destruction. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་སིའི་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་སློབ་གསོའི་ལས་འཆར་རྒྱལ་སྤྱིའི་རང་བཞིན་ལྡན་པའི་ཐོག་ཕྱི་ལོ་2019ཟླ་བ་4པའི་ཚེས་4ནས་6བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་ཡོད་ཅིང་། ཚོགས་འདུའི་ཉིན་མཐའ་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་མིས་བཟོས་པའི་དཀའ་ངལ་མང་དག་ཞིག་ནི་ནང་སེམས་ཀྱི་སློབ་གསོས་མ་འདང་བའི་རྐྱེན་གྱིས་ཡིན་ཅིང་། ནང་སེམས་ཀྱི་གནས་སྟངས་གཏིང་ཟབ་རྟོགས་མ་ཐུབ་པ་དང་། ཁོང་ཁྲོ་དང་ང་རྒྱལ་དེ་ཡིས་སེམས་མྱོང་སྟངས་འཛིན་བྱེད་མ་ཐུབ་པར་བརྟེན་ནས་གཏོར་བཤིག་ཡོང་གི་ཡོད་པ་རེད། སྙིང་རྗེས་ནང་སེམས་ཞི་བདེ་དང་སེམས་ཤུགས་སྐྱེད་ཐུབ་པ། རང་ཉིད་ཀྱི་སེམས་ཞི་བདེ་ལྡན་པ་ཡོད་ཚེ་ཕྱི་ཡི་ཁོར་ཡུག་གི་གནས་སྟངས་ཀྱིས་ཁྱད་པར་བཟོ་ཐུབ་ཀྱི་མ་རེད། དེས་སོང་ཤེས་ཡོན་སྤྲད་སྐབས་སྙིང་རྗེའི་སློབ་གསོ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། For us to provide the training to the teachers around the world, online platform, even though it is not the perfect, but it can provide a basic orientation. སིའི་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་སློབ་གསོའི་བསླབ་གཞི་དང་གཞན་རྒྱུ་ཆ་ཆ་ཚང་རྒྱ་ཁྱབ་ཡོང་ཆེད་དྲ་ལམ་ཐོག་སྡིངས་ཆ་བསྐྲུན་ཡོད་པ་དང་། གཙོ་བོ་དགེ་རྒན་ཚོར་སྦྱོང་བརྡར་ཆེད་དུ་དམིགས་པ་ཞིག་ཡིན་ཅིང་། ང་ཚོས་ཤེས་རྟོགས་ཡོད་པ་དང་། ཚན་རིག་པ་ཚོས་ལས་འཆར་ལག་བསྟར་ཡག་ཤོས་ཡོང་ཡ་ཞིག་སྟེ། དགེ་རྒན་ཚོར་སྦྱོང་བརྡར་སྤྲོད་ཡ་དེ་ཡིན་པ་བརྗོད་ཀྱི་ཡོད་པ་ལྟར། ང་ཚོས་དྲ་ལམ་སྡིངས་ཆ་བསྐྲུན་ཡོད་པ་དེ་ཚད་ལྡན་ག་ཚོད་ཡོད་མིན་ལ་མ་ལྟོས་པར་བཟོས་པ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། ལོ་ངོ་50་ལྷག་རིང་ཤེས་ཡོན་ལས་རིགས་དང་དགེ་རྒན་འཛིན་སྐྱོང་ནང་ཕྱག་ལས་གནང་མྱོང་མཁན། SEE-Learning is grounded in ethics and inner values. SEE-Learning is universal in its approach. It can be shared by teachers, parents, and children worldwide. སིའི་སློབ་གསོ་འདིས་སེམས་ལ་སྦྱོང་བརྡར་སྤྲད་ཡ་དང་ནང་སེམས་ཀྱི་རིན་ཐང་སྐོར། འགྲོ་བ་མི་གཅིག་ལ་གཅིག་བརྟེན་ཡིན་པའི་གནས་སྟངས། སིའི་སློབ་གསོ་འདི་འཛམ་གླིང་སྤྱི་ལ་ཁྱབ་པ་ཞིག་དང་། འདི་ཡིས་འཛམ་གླིང་ནང་དགེ་རྒན་དང་ཕ་མ། སློབ་ཕྲུག་ཚང་མའི་དབར་བརྗེ་ལེན་བྱ་ཐུབ་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Wonderful approach for humanity, they can use SEE-Learning. Those people that have a scientific mind, they can use SEE-Learning. So everyone can benefit from it. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཆུབ་སེམས་དཔའ་ཞིག་རེད། སིའི་སློབ་གསོའི་ལས་འཆར་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་གཞིར་བཟུང་བྱེད་མཁན་ཚོ་ཡིན་ན་རེད། འགྲོ་བ་མིའི་ཆེད་དུ་བྱེད་མཁན་ཚོ་ཡིན་ན་རེད། ཚན་རིག་བསམ་བློ་ཡོད་མཁན་ཚོ་ཡིན་ན་རེད། ཚང་མར་བེད་སྤྱོད་ཡོད་པ་ཞིག་དང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་གནང་བྱུང་། བོད་ཕྲུག་ཚོར་ཡང་སིའི་ཤེས་ཡོན་འམ་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་གི་སློབ་གསོའི་ལས་འཆར་འདི་དགོས་ངེས་ཤིག་ཆགས་ཡོད་ཅེས། ང་ཚོའི་སློབ་གྲྭ་ཁག་ནང་པ་སངས་རྒྱས་པའི་ཆོས་བརྩི་མཁན་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་གཞི་བཞག་པའི་ཐོག་ནས་བཟང་སྤྱོད་དེ་བསྡད་ཀྱི་ཡོད་པ་རེད་བ། འདི་ཐོག་ལ་ཆོས་ལ་མ་བརྟེན་པའི་བཟང་སྤྱོད་བསླབ་པ་ཡིན་པ་ཡིན་ན། ཨ་ནི་བོད་པའི་སྤུ་གུ་ཚོ་ཡིན་པ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་གཞི་བཞག་པའི་ཐོག་ནས་ཨ་ནི་ཡང་ང་རང་ཚོ་ཚུལ་ཁྲིམས་དང་བཟང་སྤྱོད་བསྡད་ཀྱི་ཡོད་པའི་ཐོག་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཡོད་པ་ཡིན་ན། འཛམ་གླིང་འགྲོ་དོན་ཁག་ལ་ནི་ཆོས་ལུགས་གཞན་དང་ཆོས་མ་བརྩི་མཁན་མི་ལ་བགྲོ་གླེང་བྱེད་པའི་སྐབས་ལ་བསམ་ཚུལ་བརྗེ་ལེན་བྱེད་པའི་སྐབས་ལ་ཨ་ནི་གཏིང་ཟབ་པ་དང་ལྷུག་ག་བྱས་བྱས་བསམ་ཚུལ་བརྗེ་ལེན་ཡོང་གི་རེད་བ། དེ་ཚོ་ང་ཚོ་གཉིས་ཀ་འགྲོ་ཡ་ཡོད་རེད་ཅེས་ཞུ་ཡ། ང་ཚོ་སློབ་གྲྭ་ཁག་ནང་ལག་བསྟར་བྱས་འགོ་བཙུགས་ཚར་བ་རེད། སིའི་སློབ་གསོའི་ལས་འཆར་འདིའི་བསླབ་གཞི་ཁག་སྐད་ཡིག་མི་འདྲ་བ་14་ནང་བསྒྱུར་ཡོད་པ་དང་། ད་རེས་ཚོགས་འདུ་འདི་བཞིན་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་དང་ཨེ་མོ་རི་གཙུག་ལག་སློབ་གྲྭ། དེ་བཞིན་ཝཱ་ཎ་ཐེབས་རྩ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་ཡིན་ཅིང་། ཐེངས་འདིའི་ཚོགས་འདུའི་ནང་འཛམ་གླིང་རྒྱལ་ཁབ་ཁག་37་ནས་ཁྱད་ལས་མི་སྣ་དང་དགེ་རྒན། ཤེས་ཡོན་སྡེ་ཁག་གི་འགན་འཛིན། འབྱོར་ལྡན་མི་སྣ། སློབ་ཕྲུག་སོགས་མི་སྣ་1000་བརྒལ་བས་མཉམ་ཞུགས་གནང་ཡོད་པ་རེད། དེའི་ཁོངས་ནས་མི་སྣ་ཁག་ཅིག་ནས་ཚོགས་འདུ་དང་འབྲེལ་བའི་རང་ཉིད་ཀྱི་བསམ་ཚུལ་བརྗོད་དོན་ལ། And I think that's awesome. Imagine every child in the world learning the same kind of thing and having the same consciousness. The whole world will change. We'll have no more, you know, negativity, no more pain, and no more violence. It'll be awesome. འཛམ་གླིང་ནང་གི་སློབ་ཕྲུག་ཚང་མར་སློབ་གསོ་འདི་འདྲ་ཞིག་རག་པ་ཡིན་ན། དྲག་ཤུགས་མེད་པ་དང་ཞི་བདེ་ཡོང་རྒྱུར་སོང་འཛམ་གླིང་ལ་འགྱུར་བ་ཆེན་པོ་འགྲོ་གི་རེད་ཅེས་གསུངས་གནང་གི་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིའི་ནང་སིའི་སློབ་གསོའི་ལས་འཆར་གྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུའི་མཛད་འཆར་ཁག་ལེགས་པར་གྲུབ་རྗེས། འདི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ཨན་དཱས་གསོལ་མགྲོན་ཁང་ནས། དེ་བཞིན་ཡང་ཕྱི་ཚེས་7་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་རྒྱལ་ཁབ་འདྲ་མིན་ནས་ཕེབས་ཀྱི་ཁེ་ལས་མི་སྣ་དང་ཚོང་པ་སོགས་ལ་འགྲོ་བ་མི་གི་ཐུན་མོང་མ་ཡིན་པའི་རྣམ་དཔྱོད་བེད་སྤྱད་བཏང་ནས། འཛམ་བུ་གླིང་འདི་གི་ནང་བྱམས་བརྩེ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་ཐབས་སྐོར་བཀའ་སྩལ་གནང་མཛད་འདུག། འདི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། So socialism, original idea, very much related with compassion. Think more about the well-being of rest of the people, especially exploited people. གྲུབ་མཐའ་སྨྲ་བ་ཀཱལ་མཱག་སིའི་སྤྱི་ཚོགས་རིང་ལུགས་ཀྱི་ཐོག་མའི་བསམ་བློ་དང་ངོ་བོ་ནི་བྱམས་བརྩེ་དང་སྙིང་རྗེ་སོགས་དང་འབྲེལ་བ་ཆེན་པོ་ཡོད་པའི་ངོ་མཚར་ཅན་གྱི་བསམ་བློ་ཞིག་ཡིན་པ་མ་ཟད། འགྲོ་བ་མིའི་སྤྱི་ཡོངས་ཀྱི་བདེ་སྡུག་དང་འབྲེལ་བ་ཆེན་པོ་ཡོད་པ་དང་། ལྷག་པར་དུ་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་འདི་ཡི་བཙན་གནོན་འོག་ཚུད་པའི་སྐྱེ་བོ་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་ཀྱང་། ཕྱིས་སུ་ཆབ་སྲིད་དང་དབང་ཆ་འཐབ་རྩོད་ཀྱི་ཤུགས་རྐྱེན་གྱི་རྐྱེན་གྱིས་ཉམས་རྒུད་དུ་སོང་ཡོད་པ་རེད་ཅེས་༸གོང་ས་མཆོག་གིས་བཀའ་སློབ་སྩལ་གནང་མཛད་སོང་། ཕྱི་ཟླ་4་པའི་ཕྱི་ཚེས་7་ཉིན་རྒྱ་གར་རྒྱལ་ས་ལྡི་ལི་ཨན་དཱས་གསོལ་མགྲོན་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་ཁེ་ལས་མི་སྣ་དང་ཚོང་པ་སོགས་མི་གྲངས་45་ཙམ་ལ་མཇལ་མོལ་གནང་སྟེ། འགྲོ་བ་མིའི་ཐུན་མོང་མ་ཡིན་པའི་རྣམ་དཔྱོད་བེད་སྤྱོད་བཏང་ནས། འཛམ་བུ་གླིང་འདིའི་ནང་བྱམས་བརྩེ་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་ཐབས་སྐོར་བཀའ་སློབ་སྩལ་གནང་མཛད་པ་དང་ཆབས་ཅིག། Physically, emotionally, mentally, we are same. So with that feeling, wherever I go, I always, whenever I met someone, I feel, yes, my brother, my sister. ང་ཚོ་ཚང་མ་ཕན་ཚུན་ཐུག་འཕྲད་བྱུང་བའི་སྐབས་ཕན་ཚུན་བར་ངོ་སྤྲོད་མི་དགོས་པར་འགྲོ་བ་མི་ཚང་མ་སེམས་ཚོར་དང་བསམ་བློ་དེ་བཞིན་གཟུགས་པོ་སོགས་ཀྱི་ཆ་ནས་གཅིག་མཚུངས་ཡིན་པའི་འདུ་ཤེས་དགོས་རྒྱུ་གལ་ཆེན་པོ་ཡིན་ཞིང་། ལྷག་པར་དུ་ངོས་རང་གིས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་པའི་ཐོག་གཞན་རྣམས་ངོས་ཀྱི་གཅེན་གཅུང་ལ་ངོས་འཛིན་བྱེད་བཞིན་ཡོད་ཅེས་བཀའ་སློབ་གནང་སོང་། ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ནས་དེ་སྔོན་བོད་ཀྱི་ཆབ་སྲིད་ལམ་ལུགས་དང་འབྲེལ་བའི་སྐོར་བཀའ་སློབ་སྩལ་དོན་དུ། From my childhood, I didn't like Tibetan political system. The all power in the hands of regent or Dalai Lama is wrong. The best thing is democratic system. ངོས་ཆུང་བྱིས་པའི་སྐབས་ནས་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་ལ་དགའ་པོ་མེད། དབང་ཆ་ཡོངས་རྫོགས་རྒྱལ་ཚབ་དང་ཏཱ་ལའི་བླ་མས་དབང་འཛིན་བྱས་ཡོད་པ་དེ་ནོར་འཁྲུལ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ཆབ་སྲིད་ཀྱི་ལམ་ལུགས་ཡག་ཤོས་ནི་མང་གཙོའི་ལམ་ལུགས་རེད་ཅེས་བཀའ་སློབ་སྩལ་བ་དང་སྦྲགས། བོད་ཀྱི་ཁོར་ཡུག་དང་རིག་གཞུང་སོགས་ཀྱི་གལ་གནད་ཐོག་ལ་བཀའ་སློབ་སྩལ་གནང་མཛད་སོང་། སྐབས་དེར་གོང་ས་མཆོག་གིས་བཀའ་སློབ་གྲུབ་མ་ཐག་སུད་སི་རྒྱལ་ཁབ་ནས་ཕེབས་པའི། In general, the teaching of Eastern philosophy would be very important in today's world. སྤྱིར་འཛམ་གླིང་ཤར་ཕྱོགས་ཀྱི་རིག་པའི་གཞུང་ལུགས་ཀྱི་སློབ་སྦྱོང་ནི་དེང་གི་ཆར་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་ཅིང་། ནུབ་ཕྱོགས་པས་ཤར་ཕྱོགས་ཀྱི་རིག་པའི་གཞུང་ལུགས་དང་བཟང་སྤྱོད་ཀྱི་རིག་གཞུང་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། ང་ལྟ་བུ་ཁེ་ལས་མི་སྣ་ཚོས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་མུ་མཐུད་ནས་ཞུས་ཏེ་འཛམ་གླིང་འདིའི་ནང་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ནི་གལ་གནད་ཆེན་པོ་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨན་དཱས་གསོལ་མགྲོན་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉེར་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་དམ་པ་དང་བཀའ་ཟུར་རྒྱ་རི་རིན་པོ་ཆེ་གི་རྗེས་དྲན་མཛད་སྒོ་ཐོག་གསུང་འཕྲིན་སྩལ་གནང་ཡོད་འདུག་རྒྱ་གར་རྒྱལ་ཡོངས་འཕགས་བོད་མཛའ་འབྲེལ་ཚོགས་པ་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ། ཧི་མ་ལ་ཡ་གི་རི་རྒྱུད་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་འབྲེལ་ཡོད་ཚོགས་པ་ཁག་ཅིག་ཐུན་མོང་གིས་སྤྱི་ཟླ་4་བ་གི་ཚེས་6་ཉིན་རྒྱལ་ས་ལྡི་ལིའི་ནང་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་དམ་པ་དང་བཀའ་ཟུར་རྒྱ་རི་རིན་པོ་ཆེ་རྣམ་གཉིས་ཀྱིས་འདས་པའི་ལོ་ངོ་མང་པོའི་རིང་རང་དབང་དང་དམངས་གཙོ་འདྲ་མཉམ་གྱི་ཐོབ་ཐང་སོགས་ཀྱི་འཐབ་རྩོད་ཐོག་ཕྱག་ལས་གནང་བའི་མཛད་རྗེས་རྣམས་དྲན་གསོ་ཞུ་བའི་མཛད་སྒོ་འདིའི་ཐོག་དམིགས་བསལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཞིག་ཀྱང་སྩལ་གནང་ཡོད་པའི་ནང་དོན་གཙོ་བོ། སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་དམ་པ་དེ་གི་ལྷན་དུ་ལོ་ངོ་50་ཙམ་རིང་ཐུགས་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན་པ་དང་། ལྷག་པར་དུ་དམ་པ་ཁོང་གིས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་ཀྱི་གནད་དོན་ཐོག་ཕྱི་ནང་གི་སྡིངས་ཆ་སྟེང་བོད་དོན་གླེང་སློང་དང་རྒྱབ་སྐྱོར་མཐུན་འགྱུར་གནང་བར་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་དྲན་གསོ་ཞུ་གི་ཡོད་ཅེས་བཀའ་གནང་ཡོད་འདུག་དེ་དང་ཕྱོགས་མཚུངས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་དམ་པ་ནི། གང་ན་ཆུང་དུས་ནས་བོད་མི་གི་སྒྲིག་འཛུགས་ནང་རིམ་པ་འདྲ་མིན་གྱི་ངོ་བོ་ཐོག་ནས་ཞབས་འདེགས་ཞུས་མྱོང་མཁན་དང་། དེ་བཞིན་སྐུ་ཞབས་ཇོར་ཇི་ཧྥེ་ནན་ཌེས་དམ་པ་མཉམ་དུ་མཐུན་འབྲེལ་ཆེན་པོ་ཡོད་པའི་ཁར་ཕྱག་ལས་མཉམ་རུབ་གནང་མྱོང་ཡོད་པ། མ་ཟད་རྒྱལ་ས་ཝ་ཤིང་ཏོན་ནང་བོད་ཀྱི་གནད་དོན་དམིགས་བསལ་དོ་སྣང་ཡོང་བའི་ཞལ་འདེབས་ཐེབས་པའི་འགན་བཞེས་མང་པོ་གནང་མྱོང་མཁན་ཡིན་པ། གང་ལྟར་ཁོང་རྣམ་གཉིས་ནས་དུས་ཡུན་རིང་པོའི་རིང་བོད་དོན་ཐོག་ཕྱག་ལས་གནང་ཡོད་པ་བསྔགས་བརྗོད་དང་ཐུགས་དྲན་གསོ་གནང་ཡོད་འདུག་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པའི་སྒྲུབ་བྱེད་བཀོད་ཐུབ་པ་བསྔགས་བརྗོད་ཡོད་ཅེས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱིས་དགའ་ལྡན་གྲྭ་བག་གྲོ་ལགས་ཀྱི་ཕྱག་དེབ་དབུ་འབྱེད་ཀྱི་སྐབས་གསུངས་འདུག་ཞིབ་ཕྲ་གི་གནས་ཚུལ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། རང་བཙན་གཙང་མ་རེད་ཅིག་ལབ་པ་ཙམ་མ་ཡིན་པ། དོན་དམ་སྒྲུབ་བྱེད་འདི་ག་དུ་བཀོད་ནས་གང་བྱེད་ཅིག་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་རྒྱལ་རྟགས་ཡོད་པ། རྒྱལ་དར་ཡོད་པ། རྒྱལ་གླུ་ཡོད་པ། ཨ་ནི་བོད་རང་བཙན་གཙང་མ་ཡིན་པའི་དུས་ཚོད་ལ་རྒྱལ་ཁབ་གང་དང་གང་གི་མཉམ་དུ་ཆིངས་ཡིག་བཞག་པ། འོ་འདི་འདྲའི་ཐོག་ལ་ང་རང་ཚོའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ག་བ་ག་བ་ཡི་གེ་བཏང་པ་ལ་སོགས་པ་གང་བྱེད་ཅིག་གནད་དོན་མང་པོ་ཅིག་ལོ་ངོ་3་རིང་ལ་དཀའ་ལས་བརྒྱབ་ནས་ཨ་ནི་ཕྱོགས་སྒྲིག་གནང་བཞག་རྒྱུ་ཆགས་ཀྱི་ཡོད་རེད། ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ཀྱིས་རྩོམ་སྒྲིག་གནང་བའི་རྒྱ་རྒྱ་ཡུལ་ན་སྐྱིད་བོད་བོད་ཡུལ་ན་སྐྱིད་ཅེས་པ་གི་ལོ་རྒྱུས་ཡིག་ཚགས་ཀྱི་དེབ་སྤྱི་ཚེས་3་ཉིན་མོར། བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས་དབུ་འབྱེད་དང་འབྲེལ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པར་དོན་དམ་སྒྲུབ་བྱེད་བཀོད་ནས། ང་ཚོར་ཐུན་མོང་མ་ཡིན་པ་གི་རྒྱལ་རྟགས་དང་རྒྱལ་དར་རྒྱལ་གླུ་དང་དམག་བསྒྲགས་ཐམ་ཡོད་པ། རྒྱལ་ཁབ་གང་དག་དང་ལྷན་ནས་ཆིངས་ཡིག་བཞག་པ་དེ་འདྲ་གི་ཐོག་ང་ཚོའི་ཕྱི་སྲིད་ལས་ཁུངས་ཀྱིས་གང་དག་ལ་ཡི་གེ་བཏང་བ་ལ་སོགས། གནད་དོན་མང་བོ་ཟིག་དཀའ་ལས་བརྒྱབ་ནས་ཕྱོགས་སྒྲིག་གནང་བར་ལེགས་སོའི་བསྔགས་བརྗོད་ཡོད་པ་གསུང་གི་འདུག་ཅིང་། དགའ་ལྡན་གྲྭ་བག་གྲོ་ལགས་ནས་དེབ་འདི་ནི་མི་རབས་གསར་པ་ཚོ་ལ་ལོ་རྒྱུས་ཀྱི་ཡིག་ཆ་རྩིས་སྤྲོད་ཀྱི་ཆེད་དུ་ཡིན་པ་ངོ་སྤྲོད་གནང་གི་འདུག། སྐད་ཆ་སྟོང་པ་བཤད་བྱ་ཙམ་མ་ཡིན་པར་བྱ་སྤྱོད་ངོ་མའི་ཐོག་ནས་ཡིག་ཆ་རྩིས་སྤྲད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རིང་གི་དེབ་འདི་གས་འབྱུང་འགྱུར་མི་རབས་གསར་པ་དེ་གས་ལ་ངས་ལོ་རྒྱུས་ཀྱི་ཡིག་ཆ་རྩིས་སྤྲད་ཀྱི་ཡོད། ཁོང་གིས་དེབ་དེ་འབྲི་དོན་ནི་རྒྱ་ནག་གི་སློབ་ཕྲུག་ཚོས་སྐབས་ཤིག་ཁོང་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་གི་དཔང་རྟགས་བསྟན་ཤོག་ཅེས་ངོ་རྒོལ་ཤུགས་ཆེ་བྱས་པ་དང་། རྒྱ་ནག་གཞུང་གིས་བོད་རྒྱ་ཁོངས་ཡིན་པ་གི་ཡིག་ཆ་དང་ལྟད་མོ་སྣ་ཚོགས་སུ་འཁྱོག་བཤད་བྱས་པ་བཅས་ལ་ལན་འདེབས་དང་། འབྱུང་འགྱུར་མི་རབས་གསར་པ་ཚོར་ལོ་རྒྱུས་ཀྱི་ཡིག་ཆ་རྩིས་སྤྲོད་ཆེད་ཡིན་ལུགས་ངོ་སྤྲོད་གནང་གི་འདུག་ཅིང་། དེབ་འདི་ནི་སྤྱི་ལོ་2016་ལོ་ནས་འགྲེམས་སྤེལ་གནང་ཡོད་ན་ཡང་། དེའི་ནང་ལོ་རྒྱུས་རང་བཞིན་གྱི་འདྲ་པར་དང་ཡིག་ཚགས་སྣ་ཚོགས་ཤིག་ཡོད་པ་ཚོན་ཁྲ་ཅན་དུ་བསྐྱར་དཔར་གནང་ཡོད་པ་རེད། ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས་ནི་སྤྱི་ལོ་1988་ལོར་ལྷ་སར་བོད་དོན་ལས་འགུལ་གྱི་ནང་ཞུགས་ཏེ། རྒྱ་ནག་གཞུང་གིས་ལོ་3་གྱི་རིང་བཙོན་འཇུག་དང་གློད་གྲོལ་བརྒྱུད། སྤྱི་ལོ་1991་ལོར་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས། བོད་དོན་ཆེད་དཔར་གྱི་དེབ་རིགས་མང་བོ་ཟིག་བྲིས་ཁོངས་ནས། ལོ་རྒྱུས་ཡིག་ཚགས་འདི་ནི་དེབ་ཕྲེང་15་བ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ཨེ་ཤེ་ཡ་མངའ་ཁུལ་གྱི་བོད་བརྒྱུད་ནང་བསྟན་དང་ཆབ་སྲིད་རྟོག་ཞིབ་ཞེས་པའི་མཁས་པའི་བགྲོ་གླེང་ཞིག་ཚུགས་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རོགས་པའི་འགྲེམས་སྟོན་ཁང་གིས་གོ་སྒྲིག་བྱས་ཏེ་སྤྱི་ཟླ་4་བ་གི་ཚེས་6་སྟེ་གཟའ་སྤེན་པ་ཉིན་འགྲེམས་སྟོན་ཁང་གི་ཚོགས་ཁང་དུ་ཨེ་ཤེ་ཡ་གི་མངའ་ཁུལ་གྱི་བོད་བརྒྱུད་ནང་བསྟན་དང་ཆབ་སྲིད་རྟོག་ཞིབ་ཞེས་པའི་ཁ་བྱང་འོག་བརྗོད་གཞི་ཁག་ཁ་ཤས་ཀྱི་ཐོག་མཁས་པའི་བགྲོ་གླེང་ཞིག་ཚུགས་ཡོད་པ་རེད། ཉེ་རབས་བོད་ཀྱི་ལོ་རྒྱུས་སྨྲ་བ་དང་རྩོམ་པ་པོ་ཚེ་རིང་ཤཱཀྱ་ལགས་ཀྱིས་བོད་བརྒྱུད་ནང་བསྟན་དང་དེ་གི་རྒྱལ་ཁོངས་དང་བྱེ་བྲག་རི་བོ་དགེ་ལུགས་པ་གི་སྐོར་ལས་འཕྲོས་ཏེ་དུས་རབས་20་ནང་གི་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དང་རྒྱལ་དབང་སྐུ་ཕྲེང་13་པའི་ཚུལ་འོག་གི་རྒྱལ་ཁབ་ཀྱི་ཚན་རྩལ་འཕེལ་རྒྱས་སྐོར་བཤད་ཀྱི་ཡོད་ཀྱང་། བོད་བརྒྱུད་ནང་བསྟན་གྱི་རྟོག་ཞིབ་ཀྱིས་ཚུལ་འོག་གི་ཚན་རྩལ་ནང་འདྲེན་བྱེད་པར་དཀའ་ངལ་འཕྲད་ཡོད་པ་མ་ཟད། བོད་དུ་ནང་ཆོས་ལས་ཚུལ་འོག་གི་རིག་གཞུང་གི་དགོས་མཁོ་ཆེ་མེད་པར་བརྟེན། ཚན་རྩལ་བོད་དུ་ནང་འདྲེན་བྱེད་མི་ཐུབ་པ་རེད་ཅེས་དང་། དེ་བཞིན་ཁོང་གིས་བོད་ཀྱི་ལོ་རྒྱུས་ནང་བོད་དང་རྒྱ་ནག་བར་ཆོས་ལུགས་ཀྱི་འབྲེལ་ལམ་དེ་དུས་རབས་མང་པོ་གི་རིང་བྱུང་བ་བཞིན། སྐབས་དེར་བོད་རང་ལ་ཆོས་ལུགས་ཀྱི་སྟོབས་ཤུགས་ཡོད་པས། བོད་ཀྱི་བླ་མ་དེ་དག་རྒྱ་ནག་གིས་སྣེ་འདྲེན་ཞུས་པ་མ་གཏོགས་བཀོད་མངགས་གཏོང་བ་ཞིག་མིན་པ་ལྟར། འདས་པའི་ལོ་རྒྱུས་ནང་བོད་ལ་ཚུལ་འོག་གི་རྒྱལ་ཁབ་ཀྱི་གནོན་ཤུགས་ག་ཚད་བྱུང་རུང་དེ་འགོག་ཐུབ་པའི་ནུས་སྟོབས་ཆེ་ཤོས་དེ་ཆོས་ལུགས་ཀྱི་སྟོབས་ཤུགས་ཆགས་འདུག་ཅེས་བཤད་འདུག། བོད་ནས་ཕེབས་པའི་དར་རྒྱས་འགྲེམས་སྟོན་ཁང་གི་ཉམས་ཞིབ་པ་དགེ་འདུན་བསྟན་པ་ལགས་ཀྱིས་ཙོང་ཁ་གི་རྒྱལ་རྒྱུད་ཀྱི་སྒྱུ་རྩལ་ལོ་རྒྱུས་སྐོར་གཏམ་བཤད་གནང་བ་དང་། ཁོང་གིས་ཙོང་ཁ་གི་རྒྱལ་རྒྱུད་དང་མངའ་རིས་རྒྱལ་པོ་བར་གྱི་འབྲེལ་ལམ་དང་། སྐབས་དེ་དུས་ཀྱི་ཐང་ག་རི་མོ་གི་སྒྱུ་རྩལ་དང་མངའ་རིས་རྒྱལ་རྒྱུད་བར་གྱི་སྒྱུ་རྩལ་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་ལུགས་དཔེ་མཚོན་དང་འབྲེལ་ནས་གཏམ་བཤད་གནང་བ་མ་ཟད། ཁོང་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་དུ་ཙོང་ཁ་གི་རྒྱལ་རྒྱུད་ལ་ནང་བསྟན་རི་མོ་གི་སྒྱུ་རྩལ་གྱི་ཆ་ནས་གདེང་འཇོག་ཆེན་པོ་བྱས་ཡོད་པའི་སྐོར་གཏམ་བཤད་གནང་འདུག། གཞན་ཡང་མཁས་དབང་ཁག་ཅིག་གིས་བོད་དང་འབྲེལ་བའི་བརྗོད་གཞི་གཞན་ཁག་ཅིག་གི་ཐོག་གཏམ་བཤད་གནང་ཡོད་པ་རེད། བོད་མི་ཚོ་ཆོལ་ཁ་དང་ཆོས་ལུགས་མཐུན་ལམ་ཆེད་དུ་དགོས་པ་སུད་སི་གི་ཚོགས་ཆེན་གཏམ་བཤད་ལ་འབྱོར་བའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ནས་གསུངས་པའི་སྐོར་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། སུད་སི་གྲོང་ཁྱེར་ཛུ་རིག་གི་ཕོར་ཀ་སི་ཧའུ་སི་ཞེས་པའི་ཚོགས་ཁང་གི་ནང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཡོ་རོབ་ཁུལ་དྲིལ་བསྒྲགས་གནང་བར་མངགས་གཏོང་གནང་པའི་གཞོན་ནུའི་ཚོགས་གཞོན་རྟ་མགྲིན་ལགས་དང་། སྤྱི་ཚོགས་ཞབས་ཞུའི་འགན་འཛིན་བཀྲ་ཤིས་ལགས་ནས་སུད་སི་གཞིས་ཁོངས་བོད་མི་ཁག་ཅིག་ལ་བོད་རིགས་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་ལས་དོན་ངོ་སྤྲོད་གནང་སོང་། མཚན་ཐོས་མ་ཐག་ཏུ་སྒྲིག་འཛུགས་འདི་འཐབ་རྩོད་ཀྱི་འགན་འཁྱེར་མཁན་ཡིན་པ་གཅིག་དང་། ལྷག་པར་དུ་འཐབ་རྩོད་ཀྱི་འགན་འཁྱེར་བའི་གི་དུས་རིམ་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་གི་ནུས་པ་གཅིག་ལ་ཡང་སྤུངས་ས་ཡོད་པའི་གི་གླེང་སྟེགས་གལ་ཆེན་པོ་གཅིག་ཡིན་པ་གཅིག་ད་འཛམ་གླིང་རྒྱལ་སྤྱིའི་གི་ཤེས་མཁན་གྱི་གནས་བབ་ཅིག་རེད། ད་ག་ནང་བཞིན་གྱི་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ན་ལས་གཞོན་ནུའི་སྒྲིག་འཛུགས་ལ་ཡང་ཞེ་པོ་ཅིག་གི་ཡིད་ཆེས་བྱེད་བསྡད་ས། རེ་བ་བྱེད་བསྡད་ས་གི་གནས་བབ་ཅིག་ཆགས་ཀྱི་ཡོད་རེད་ལ། ལྷག་པར་དུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་1970་ཐམ་པའི་ལོར་དངོས་སུ་སྒྲིག་འཛུགས་བཙུགས་པ་ནས་བཟུང་མི་ལོ་49འི་རིང་བོད་རིགས་གཞོན་སྐྱེས་ཕོ་མོ་སྟོང་ཕྲག་མང་པོ་སྒྲིག་འཛུགས་འདིའི་ནང་མཉམ་ཞུགས་ཀྱིས་སྐུ་ན་གཞོན་དུས་ཉམས་མྱོང་བསགས། རིམ་པས་ཐེམ་པ་རིམ་འཛེགས་ཀྱི་ལས་ཀའི་སྣེ་མོར་ཞུགས་ཏེ་དེང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་དང་གྲོས་ཚོགས་ཀྱི་འཐུས་མི། ས་གནས་གྲོས་ཚོགས། ས་གནས་གཞིས་འགོས་མཚོན་པའི་ལས་བྱེད་ཀྱི་དཔུང་ཁག་སྐྱེད་སྲིང་ཐུབ་པ་གང་ལེགས་བྱུང་ཡོད། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་འདིར་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཞུ་རྒྱུའི་འགན་བབ་ཡོད་ཙང་གཞོན་ནུ་ལྷན་ཚོགས་ཐོག་མར་དབུ་འཛུགས་གནང་པའི་སྐབས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དེ་རང་བཙན་གཙང་མ་སླར་གསོ་ཡོང་ཐབས་ཀྱི་དམིགས་ཡུལ་བཟུང་ཡོད་ཅེས། འདི་བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་རེད། རིན་པོ་ཆེའི་ངོས་ནས་ཡིན་པ་ཡིན་ན་ལས་2013་14་འདིའི་བར་ལ་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བཀའ་སློབ་ལམ་སྟོན་གྱི་བརྒྱུད་བྱས་གསལ་བོ་ཞེ་པོ་ཅིག་བཟོས་པའི་གི་གནས་བབ་འདུག་ཅིག་ང་ཚོའི་ངོས་ནས་ངོས་འཛིན་བྱས་བསྡད་ཀྱི་ཡོད། རིན་པོ་ཆེའི་ངོས་ནས་གཞོན་ནུ་ཚོགས་ཆེན་ལ་ཡང་ཕེབས་བྱས་བཀའ་སློབ་ག་རེ་གནང་ཡོད་རེད་ཅེས་ཞུས་ཡོད་ན། རང་བཙན་རྩོད་ཡ་དེ་ལོ་རྒྱུས་ཀྱི་ཐོག་ནས་ཐོབ་ཐང་ཡོད་བསྡད་པའི་གི་གནས་སྟངས་ཤིག་རེད། བོད་དེ་ལོ་རྒྱུས་ནས་རྒྱ་ནག་གི་ཆ་ཤས་མེད་པར་རང་བཙན་གཙང་མ་ཡིན་པ་ང་ཚོས་འགྲེལ་བཤད་བྱེད་ཀྱི་ཡོད། གང་ཡིན་ཟེར་ན་རང་བཙན་ཡིན་མིན་རྒྱལ་སྤྱིའི་ཁྲིམས་སྲོལ་ལྟར་བྱས་ན་དོན་གནད་བཞིའི་ཐོག་སྒྲུབ་དགོས་ཀྱི་ཡོད། དང་པོ་ས་ཁྱོན་དགོས་ཀྱི་ཡོད་ལ། གཉིས་པ་ས་ཁྱོན་དེའི་ནང་འཚོ་སྡོད་བྱེད་མཁན་གྱི་མི་རིགས་ཤིག་དགོས་ཀྱི་ཡོད། གསུམ་པ་མི་རིགས་དེའི་སྣེ་ཁྲིད་བྱེད་མཁན་གྱི་སྲིད་གཞུང་ཞིག་དགོས་ཀྱི་ཡོད་ལ། བཞི་པ་སྲིད་གཞུང་དེས་ཁྱིམ་མཚེས་རྒྱལ་ཁབ་ཁག་དང་ཕྱི་འབྲེལ་གྱི་ཆིངས་ཡིག་བཞག་ཡོད་མིན་སོགས་ཀྱི་ཆ་རྐྱེན་དགོས་ཀྱི་ཡོད། བོད་མི་ཚོར་ཆ་རྐྱེན་དེ་དག་ཆ་ཚང་ཚང་བའི་ཐོག་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་བཙན་འཛུལ་མ་བྱས་ཀྱི་གོང་བོད་རང་བཙན་གཙང་མའི་གནས་བབ་བཟུང་ཡོད་ཙང་། བོད་རིགས་གཞོན་ནུ་ལྷན་ཚོགས་ཐོག་མར་དབུ་འཛུགས་གནང་པའི་སྐབས་གཞོན་ནུའི་ལངས་ཕྱོགས་དེ་རང་བཙན་ཡིན་ཞེས་གཏན་འབེབས་གནང་པ་བཞིན་མུ་མཐུད་མདུན་སྐྱོད་བྱེད་བཞིན་ཡོད། སོང་ཙང་ད་དེ་རིང་ངས་མང་ཚོགས་ག་ཚོད་འཛོམས་མིན་ལ་མ་ལྟོས་པའི་གི་གཞོན་ནུའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རང་བཙན་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་རྩ་བའི་བླ་མའི་གི་བཀའ་རྩ་བ་ཉིད་ནས་འགལ་གྱི་མེད་ཟེར་བྱས། ད་དེ་ངས་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཅིག་ཡིན་པའི་གི་ཐོག་ནས་གསལ་པོ་བྱས་ནས་ཞུ་ཐུབ་ཀྱི་རེད་ཟེར་བྱས་ལྷན་རྒྱས་ཚོ་ལ་ཡ་འདི་ཞུ་ཡ་ཡིན། བོད་ཀྱི་བུད་མེད་ཆོས་དབྱིངས་སྐྱིད་ལགས་ཀྱིས་2019ལོར་རྒྱལ་སྤྱི་གི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་གྱི་ཁྲོད་ཨང་དང་པོ་བླངས་ཡོད་འདུག་སྤྱི་ཟླ་4པ་གི་ཚེས་6ཉིན་འདུར་རྒྱུག་ལུས་རྩལ་མ་གྲགས་ཅན་ཆོས་དབྱིངས་སྐྱིད་ལགས་ཀྱིས་རྒྱ་ནག་གི་རྩེད་འགྲན་རུ་ཁག་གི་མིང་ཐོག་ནས་མཉམ་ཞུགས་གནང་ཡོད་པ་2019ལོར་རྒྱལ་སྤྱི་གི་མཆོང་རྒྱུག་འཕེན་གསུམ་གྱི་འགྲན་བསྡུར་ནང་སྤྱི་ལེ་20གི་སྐྱེས་མ་གི་འདུར་རྒྱུག་འགྲན་བསྡུར་གྱི་ཁྲོད་ཨང་དང་པོ་བླངས་པ་དང་། འདི་ནི་ཁོང་མོ་འགྲན་བསྡུར་རྣམ་གྲངས་འདི་ལས་ཨང་དང་པོ་ལེན་ཐེངས་གསུམ་པ་ཡིན་ཞིང་། ཁ་གཏད་ལའང་ཡུ་ཀེ་རེན་གྱི་འགྲན་ཞུགས་པ་ཞིག་ལ་ཨང་གཉིས་པ་དང་ཁོ་ལོམ་བི་ཡ་གི་འགྲན་ཞུགས་པ་ཞིག་ལ་ཨང་གསུམ་པ་ཐོབ་ཡོད་འདུག་འཛམ་གླིང་གོ་ལ་འདི་ཆེས་ཡར་ཐོན་གྱི་ཁ་ཕྱོགས་སུ་བསྐྱོད་བཞིན་པའི་དུས་ཚོད་འདིར། ནང་ཆོས་དང་དཔལ་འབྱོར་རིག་གནས་མཉམ་དུ་བསྐྱོད་ཐུབ་མིན་ཐད་ཕྱོགས་མང་པོ་ནས་དྲི་བ་གླེང་ཞིང་ཐེ་ཚོམ་གྱི་གནས་སུ་བརྩི་བཞིན་པ་དེ་ལྟར་ཡང་། འདི་གི་ཐད་ལ་ནུབ་ཕྱོགས་ཀྱི་ཆེད་མཁས་པ་ཞིག་གིས་ཉམས་ཞིབ་གནང་སྟེ་ཕྱག་དེབ་ཅིག་བྲིས་པ་དང་། ད་ཆ་འཛམ་གླིང་གང་ས་ལ་རྒྱ་ཁྱབ་ཆེན་པོ་སོང་ཡོད་པས། འདི་སྐོར་བཀྲ་ཤིས་དབང་ཕྱུག་ལགས་དང་ནོར་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ལ་གསན་རོགས་གནང་། Can we create an economy that cares for both the human spirit and our planet Earth, with well-being and happiness for all people? People aren't just selfish. People do care about other people in a very meaningful way. འཛམ་གླིང་འདི་འཕྲུལ་རིག་གི་ཆེས་ཡར་ཐོན་ཅན་དུ་འགྱུར་བཞིན་པའི་དུས་སྐབས་འདིར། རྒྱལ་ཁབ་ཚང་མས་ཚོང་གི་ཁེ་ཕན་གསོག་སྒྲུབ་ཐོག་ལ་ཤུགས་སྣོན་རྒྱག་སྟེ། རྒྱལ་ཁབ་ཆེ་ཆུང་དབར་ལ་ཚོང་དང་དཔལ་འབྱོར་གྱི་ཐོག་ནས་ཚད་འཇལ་བ་དང་། དབང་སྒྱུར་དང་གནོན་ཤུགས་སྤྲད་པའི་དུས་སྐབས་ཤིག་ལ་སླེབས་ཡོད། དཔེར་ན། རྒྱ་ནག་མཉམ་དུ་རྒྱལ་ཁབ་གང་ཞིག་གིས་ཚོང་འབྲེལ་དང་འབྲེལ་བ་ག་འདྲ་ཆགས་སོང་བསམ་ནས། ཆབ་སྲིད་གནད་དོན་ཅི་རིགས་ཐོག་རྒྱ་ནག་ལ་ཁ་གཏད་ཀྱི་ལྟ་སྤྱོད་མི་འཛིན་པར་འབད་བརྩོན་བྱེད་བཞིན་ཡོད་ཅིང་། འགྲོ་བ་མི་ཡི་ཐོབ་ཐང་སོགས་ཀྱི་དཀའ་ངལ་དངོས་སུ་འཕྲད་པའི་སྐབས་སུ་ཡིན་ཡང་། རྒྱལ་ཁབ་མང་པོས་སེམས་ནང་འདོད་ཀྱང་སྐྱོན་བརྗོད་བྱེད་མ་ཐུབ་པར་ལྷག་བཞིན་པའི་སྐབས་འདིར། ཨ་མི་རི་ཀའི་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སྦར་ཀི་ལི་ནང་དུ་ཡོད་པའི་གྲགས་ཅན་ཁ་ལི་ཧྥོར་ནི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་དཔལ་འབྱོར་རིག་པའི་ཐོག་སློབ་ཁྲིད་གནང་མཁན་སློབ་དཔོན་འབུམ་རམས་པ་ཀླེར་བྷ་རའུན་ལགས་ཀྱིས་ནང་ཆོས་ཀྱི་ལྟ་གྲུབ་ལྡན་པའི་དཔལ་འབྱོར་རིག་པ་ཞེས་པའི་ཕྱག་དེབ་བྲིས་ནས། ད་ཆ་ཕྱག་དེབ་དེ་དང་ནང་དོན་སྐོར་འཛམ་གླིང་གང་སར་ཁྱབ་གདལ་ཕྱིན་ཡོད་པ་རེད། དེ་ཡང་དཔལ་འབྱོར་རིག་པ་བ་སློབ་དཔོན་ཀླེར་བྷ་རའུན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ངོ་སྤྲོད་གནང་དོན་དུ། People around the world, I get the most wonderful messages from people who are not Buddhists but say, "Thank you, I'm really trying to make my life more meaningful to me." ནང་པའི་ཚོང་ལས་དཔལ་འབྱོར་རིག་པ་ཞེས་པའི་དེབ་འདི་ལ་མི་འདྲ་མིན་གྱི་ས་ནས་བརྡ་ལན་ཡིག་འཕྲིན་འབྱོར་བའི་ནང་། ཁག་ཅིག་གིས་ཁོང་ཚོ་ནང་པ་མིན་ན་ཡང་ནང་ཆོས་ལྟ་གྲུབ་ཐོག་ནས་དཔལ་འབྱོར་ལ་ལྟ་ཚུལ་དེ་ཡིས་སྒེར་གྱི་མི་ཚེའི་ནང་ལ་ཕན་ཐོགས་བྱུང་བར་དགའ་བསུ་བྱེད་མཁན་ཡོད་ཅིང་། ནང་པའི་སྤྱི་ཚོགས་ཁྲོད་ནས་ཀྱང་ནང་ཆོས་དང་འབྲེལ་བའི་དཔལ་འབྱོར་གྱི་ལྟ་བ་བཤད་པ་ལ་ཕན་རླབས་བྱུང་སྐོར་ངོ་སྤྲོད་གནང་མཁན་བྱུང་ཡོད་པ་རེད། Buddhist economics is based on three truths. One, human nature is kind and altruistic. འགྲོ་བ་མི་རྣམས་རང་བཞིན་གྱིས་བཟང་པོ་དང་གཞན་ཕན་ལྡན་པ་ཡིན་པ། གཉིས་པ། འགྲོ་བ་མི་ཕན་ཚུན་ལྟོས་གྲུབ་ཡིན་པ། གསུམ་པ། འགྲོ་བ་མི་དང་རང་བྱུང་གི་སྣོད་ཕན་ཚུན་ལྟོས་གྲུབ་ཡིན་པས་བདེན་པའི་རྩ་འཛིན་གསུམ་དགོས་པ་ཡིན་དུས། དངུལ་དང་དཔལ་འབྱོར་ཁོ་ནའི་རྗེས་སུ་འབྲངས་ནས་དེའི་བར་ན་མི་ཡི་སེམས་ཀྱི་བདེ་བ་མེད་པར་གྱུར་བའི་ཐོག་ཁོར་ཡུག་འབག་བཙོག་དང་གོ་ལའི་ཚ་དྲོད་འཕར་ཚད་ལ་སྨན་པའི་ལས་དོན་ལ་འཇུག་པ་ཡིན་ན་མི་འགྲིག་པར། གོ་རྟོགས་སྤེལ་ཏེ་སྤྱི་ཚོགས་ཁྲོད་ང་ཚོར་གང་ཡོད་པ་དེ་ཆོག་ཤེས་བྱས་ཏེ་བདེ་སྐྱིད་ཀྱི་འཚོ་བ་སྐྱེལ་རྒྱུ་ཤེས་དགོས་པ་ཡིན་པ་བརྗོད་ཀྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ཧོ་ལན་དང་ནེ་དར་ལན་གྱི་རྒྱལ་ས་ཨེམ་སི་ཏེར་ཌམ་ནང་དུ་ཡོད་པའི་རེབ་ཞེས་པའམ་གཞས་མ་གཏོང་ལེན་མཁན་བསྟན་འཛིན་གསལ་སྒྲོན་ལགས་ཀྱི་སྐོར་རྡོ་རྗེ་མཚོ་གིས་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། ལོ་གསུམ་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། ད་ལྟ་ཉི་མ་རྟག་པར་སྐྱིད་པོ་འགྲོ་དུས་སེམས་དགའ་སོང་། ཉི་མ་ཡག་པོ་ཤར་སོང་། ད་དགོས་མེད་རྟག་པར་ཟ་དགོས་མི་འདུག་རོགས་པ་ཡག་པོ་རག་སོང་། ཆོ་མེད་ཆོ་མཉམ་དུ་འཛིང་དགོས་མི་འདུག་མི་ཡག་པོ་མང་རུང་ངའི་མི་ཚེ་ནང་ལ་ལེ་བ་མཐོང་དུས་གནམ་ལ་ལྟ་ནི་ལག་པ་མཉམ་དུ་སྦྱར་ནས་ཐུགས་རྗེ་ཆེ་ཞུ་ཡིན། གོང་དུ་ཁྱེད་རྣམ་པས་གསན་གཟིགས་གནང་བ་དེ་ནི་ད་ལྟ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌིའི་ཨམ་སི་ཏྲི་གྲོང་ཁྱེར་དུ་གནས་སྡོད་བྱས་པའི་བོད་རིགས་བུད་མེད་བསྟན་འཛིན་གསལ་སྒྲོན་ལགས་ཀྱི་གཞས་གསར་བ་འཛུམ་མདངས་ཞེས་པ་དེའི་དུམ་བུ་ཞིག་རེད། ད་ང་ར་སྐྱིད་པོ་བྱེད་ནི་དེ་ཡ་འགོ་བཙུགས་བཞག་གི། ད་ང་ར་སུ་མཉམ་དུ་འགྲོ་ན་ཡ་མི་བཏང་བཞག་གི། ད་ག་ར་མི་ཚེ་ལྷོད་ལྷོད་བྱེད་ནི་དེ་ཡ་འགོ་བཙུགས་གི། ད་ག་ར་མི་ཚེ་ཨེ་ནི་དེ་ཡ། གླུ་གཞས་འདི་ཉེ་ཆར་ཕྱི་ཟླ་8པའི་ཚེས་19ཉིན་དྲ་ལམ་དུ་འདོན་སྤེལ་བྱས་ནས་ཟླ་བ་གཅིག་མན་གྱི་རིང་ངོ་དེབ་ཏུ་དོ་སྣང་བྱེད་མཁན་1800000ལྷག་དང་ཡུ་ཊུབ་ནང་མི་གྲངས་10000ལྷག་གིས་དོ་སྣང་བྱས་ཡོད་པས། མི་འབོར་ཉུང་བའི་བཙན་བྱོལ་བོད་མིར་མཚོན་ན་དེ་ནི་ཉུང་ཉུང་ཞིག་མིན་ལ། མི་མང་པོས་བསྟོད་བསྔགས་བྱས་འདུག་བསྟན་འཛིན་གསལ་སྒྲོན་ལགས་ནི་དེང་དུས་འཛམ་གླིང་ཤར་ནུབ་ཀུན་ཏུ་གཞོན་སྐྱེས་ཚོས་དགའ་མོས་ཆེན་པོ་བྱེད་པའི་རེབ་སྟེ། གཞས་མ་གཏམ་ཞེས་པ་དེ་རང་གིས་བརྩམས་ནས་ལེན་མཁན་བོད་པའི་བུད་མེད་ཐོག་མ་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། གཞས་ཚིག་དག་ནི་ཁོ་མོའི་མི་ཚེའི་དངོས་དང་སེམས་ཚོར་ངོ་མ་མཚོན་པར་བྱས་ཏེ་བརྩམས་པ་ཞིག་རེད། རེབ་ལབ་ན་དངོས་གནས་ད་བོད་པ་བོད་སྐད་གཙང་མ་སྦྱང་མཁན་དེ་ཚོ་རེ་པར་དེ་ཚོ་བོད་རེ་པི་རི་ཛེན་ཊི་བྱེད་ཀྱི་ར། ལྷ་ས་དང་ནི་they are from there, you know, that's how they speak it, the accent and everything. ང་བོད་པ་རྒྱ་གར་ནས་རྒྱ་གར་ལ་སྐྱེས་རྒྱུ་དང་རྒྱ་གར་ལ་བསྡད་མཁན་དེ་ཚོ་རེ་པི་རི་ཛེན་ཊི་བྱེད་ནི་འགྲོ་གི་འདུག་བསྟན་འཛིན་གསལ་སྒྲོན་ལགས་ནི་གསར་རྩོམ་གྱི་ལས་ལ་སྤྲོ་བ་ཆེ་བའི་བུད་མེད་ཅིག་ཡིན་ཞིང་། ལོ་ན་བཅུ་གྲངས་ཀྱི་དུས་ནས་གཞས་མ་གཏམ་ཞེས་པའི་གཞས་དེར་དགའ་མོས་བྱུང་འགོ་བཙུགས་ཡོད་པ་དང་། སློབ་གྲྭ་གྲོལ་རྗེས་རྩེད་མོའི་རྣམ་པའི་ཐོག་ནས་གླུ་གཞས་ལེན་ཞོར་དུ་སྒྲ་འཇུག་བྱས་པ་དང་། མཚམས་རེར་རང་ཉིད་ཀྱིས་གར་སྟེགས་སྟེང་གླུ་གཞས་ལེན་བཞིན་པ་སྣང་ངོར་འཆར་མྱོང་ཡོད་ཟེར། བཱས་ལ་སློབ་གྲྭ་ཆུ་ཚོད་1གི་བཱས་ལ་འགྲོ་ར། ཉན་གི་ཉན་གི་འགྲོ་ར། རྟག་པར་ང་རང་དེ་ཨི་མེ་ཇི་ནེ་ཤན་ལའིཀ་མཐོང་གི་འདུག་ར། ང་སི་ཊེཇ་སྒང་ལ་པར་ཕོམ་བྱེད་འདོད་ཀྱི་རུ་མི་འདུག་ཨ་ནི་དོ་གཞས་བཏང་ནི་ང་ཡང་ཨ་ནི་བྱེད་ཐུབ་ན་སྐྱིད་པོ་ཡོད་ས་རེད་ཨ་ནི་དོ་བསམ་ས། ཨ་ནི་ང་ཡང་not just stage but like video རོ་བཟོ་ཐུབ་ན་གཞས་རོ་བཟོ་ཐུབ་ན་ཨ་ནི་དོ་ཨ་ནི་སེམས་ཚོར་ཡོད་ས་རེད་བསམ་ས་ར། ཁོ་མོས་ལས་ཀའི་ཞོར་དུ་དུས་ཚོད་ནམ་བྱུང་ལ་གཞས་རྩོམ་ཐབས་བྱེད་བཞིན་པ་དང་། དེང་སྐབས་ཁོ་མོའི་གཞས་ཀྱི་ཐོག་དོ་སྣང་བྱེད་མཁན་བོད་མི་ཇེ་མང་དུ་ཕྱིན་པའི་དུས་མཚུངས། མི་རེ་ཟུང་གིས་བོད་སྐད་ཀྱི་ཆུ་ཚད་ཞན་པའི་སྐྱོན་བརྗོད་བྱེད་མཁན་བྱུང་འདུག་ལ། ད་ལྟ་བོད་སྐད་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད་ཟེར། དེང་སང་དེ་ཤར་གྱི་རེད་བསམ་གྱི་འདུག་དེང་སང་བོད་སྐད་མང་རུ་བྱས་ཐབས་ཤེས་གཏང་གི་ཡ་ངས། with my boyfriend and you know, friends, family. བསྟན་འཛིན་གསལ་སྒྲོན་ལགས་ཀྱི་འཛུམ་མདངས་ཞེས་པའི་གཞས་དེ་ལས་ཁོ་མོས་དགའ་སྐྱིད་ལྡན་པའི་མི་ཚེ་གསར་པར་རོལ་འགོ་བཙུགས་ཡོད་པ་མཚོན་ཐབས་བྱས་ཡོད་ཀྱང་། འདས་པའི་དུས་སུ་ཁོ་མོའི་མི་ཚེའི་ནང་དཀའ་ངལ་རིམ་པ་བྱུང་ཡོད་པ་དང་། སྐབས་ཤིག་ལ་རང་སྲོག་གཅོད་འདོད་ཀྱང་བྱུང་ཡོད་འདུག་ཁོ་མོ་ནི་རྒྱ་གར་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་རྗེས། ལོ་ན་13ཙམ་གྱི་ཐོག་ཨ་མ་དང་ལྷན་དུ་ཡོ་རོབ་རྒྱལ་ཁབ་ཧོ་ལན་ཌི་གི་ནང་འཚོ་སྡོད་བྱེད་འགོ་བཙུགས་ཡོད་པས། མི་རིགས་དང་སྐད་ཡིག་རིག་གཞུང་སོགས་ཕྱོགས་གང་ཐད་ནས་རྒྱུས་མེད་པའི་སྤྱི་ཚོགས་ཤིག་ཏུ་འཚོ་གནས་བྱེད་འགོ་འཛུགས་རྒྱུ་ལས་སླ་བོ་ཞིག་ག་ལ་ཡིན། ཁོ་མོས་དང་ཐོག་ཡུལ་དེའི་སྐད་ཡིག་ཌ་ཆི་སློབ་སྦྱོང་དང་བཅས་ལོ་འགར་གྱོན་གོས་དཔེ་གསར་བཟོ་བཀོད་ཀྱི་ཆེད་ལས་ཐོག་སློབ་སྦྱོང་བྱས་ཡོད་ཀྱང་། སློབ་ཡོན་སོགས་ཀྱི་དཀའ་ངལ་ལ་འཕྲད་པའི་དབང་གིས་སློབ་གཉེར་མཚམས་འཇོག་དགོས་བྱུང་འདུག་ད་ལྟ་ཟ་ཁང་ཞིག་ཏུ་སྣེ་ལེན་པའི་ལས་ཀ་བྱེད་བཞིན་པ་དང་། དངུལ་གསོག་འཇོག་གིས་འདང་ཙམ་བྱུང་ཚེ་མུ་མཐུད་སློབ་སྦྱོང་བྱ་འདོད་ཡོད་ཟེར། བསྟན་འཛིན་གསལ་སྒྲོན་ལགས་ཀྱིས་རང་ཉིད་ཀྱི་མི་ཚེ་དང་འབྲེལ་བའི་ཐོག་ནས་བརྩམས་པའི་གཞས་གཅིག་ནི་འཇིགས་མེད་ཅེས་པ་དེ་ཡིན་པ་དང་། གཞས་འདི་ལས་བོད་མི་རྣམས་ལ་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་སྐྱབས་བཅོལ་ཡིག་ཆ་རག་རྒྱུར་དཀའ་ངལ་འཕྲད་བཞིན་པའི་གནས་སྟངས་ཡང་མཚོན་པར་བྱས་ཡོད་པ་རེད། དེ་མིན་ད་དུང་རྩེད་མོ་ཞེས་པ་དང་ཡིད་འཕྲོག་ཅེས་པ་སོགས་རང་ཉིད་ཀྱིས་ཚིག་བརྩམས་ནས་བླངས་པའི་གླུ་གཞས་ཁག་ཅིག་ཡོད་པ་དང་། མ་འོངས་པར་ཁོ་མོའི་འདས་པའི་དུས་ཀྱི་དཀའ་སྡུག་གི་མི་ཚེའི་སྐོར་མཚོན་པའི་གཞས་གསར་བ་ཞིག་རྩོམ་རྒྱུར་བསམ་བློ་གཏོང་བཞིན་ཡོད་འདུག Maybe in my next song, like, the dark side འདི་ག་ཅིག་ཕོ་ཀ་སི་བྱས་ནས་འོ་འདི་སྐོར་ལ་གཞས་བཟོ་དགོས་བསམ། ག་ལ་ན་སི་མའིལ་འདི་I took more the positive side. བསྟན་འཛིན་གསལ་སྒྲོན་ལགས་ཀྱིས་བོད་པ་སྤྱི་དང་ནང་སྒོས་སུ་བུ་མོ་ཚོར་བློ་སྟོབས་སྤེལ་འདོད་ཡོད་པའང་འགྲེལ་བརྗོད་བྱས་བྱུང་། རེབ་བམ་གཞས་མ་གཏམ་ཞེས་པ་འདི་ནི་ཐོག་མར་དུས་རབས་སྔོན་མའི་ལོ་རབས་70འི་ནང་ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་ཚོགས་ཁྲོད་དུ་དར་བ་དང་། དེ་ནི་ཆབ་སྲིད་དང་སྤྱི་ཚོགས་ཀྱི་གནད་དོན་སོགས་ས་གནས་སོ་སོའི་སྐད་གདངས་གཞིར་བཞག་ཐོག་འགྲེལ་བརྗོད་ཀྱི་བརྒྱུད་ལམ་ཞིག་ཆགས་ཡོད་ལ། རིམ་བཞིན་འཛམ་གླིང་ཤར་ནུབ་ཀུན་ཏུ་ན་གཞོན་ཚོའི་ཁྲོད་དགའ་མོས་བྱེད་ཡུལ་ཞིག་ཏུ་གྱུར་འདུག་ད་ཐེངས་ཀྱི་ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། འུ་ཐུག་ནི་བསྡད་དགོས་མ་རེད་ཁྱོད་ནི་ཡང་། རང་ཡང་མི་ཚེ་གསར་བ་འགོ་ཚུགས་ཀྱི་ཡོད་ན་ལག་པ་གནམ་ལ་བཅངས། མེ་ལོང་གི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་མི་རིན་ཆེན་དབང་རྒྱལ་ལགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གཞོན་སྐྱེས་རྣམས་བོད་ཀྱི་ལོ་རྒྱུས་འཇགས་ཐབས་ཆེད་དུ་ལོ་རྒྱུས་དེབ་ཁག་ཅིག་ཕྱོགས་སྒྲིག་ཞུས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་བྱ་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་སྙིང་བཅངས་ཀྱིས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་པའི་ནང་བཞུགས་བོད་མི་བགྲེས་སོང་བསམ་རྒྱལ་རིན་ཆེན་དབང་རྒྱལ་ལགས་རང་ཉིད་ཆུང་དུས་ནས་སློབ་གྲྭ་སོགས་ལ་འགྲོ་མྱོང་མེད་ཀྱང་། རང་ངོས་ནས་ཤེས་ཡོན་སློབ་སྦྱོང་ལ་ཐུགས་སྣང་འབད་བརྩོན་གནང་སྟེ། བོད་རིགས་ན་གཞོན་རྣམས་ལ་བོད་ཀྱི་འདས་པའི་ལོ་རྒྱུས་རྣམས་ཤེས་རྟོགས་ཡོང་རྒྱུའི་ཆེད་དུ་དམིགས་ཏེ། ཁོང་གི་སྐུ་ཚེ་དང་འབྲེལ་ཏེ་སྔ་རྗེས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་བོད་ཡིག་ཐོག་ཕྱག་དེབ་ཁག་ཅིག་ལྗགས་རྩོམ་གནང་ཡོད་པ་མ་ཟད། ད་དུང་མུ་མཐུད་གནང་བཞིན་པ་རེད་འདུག་ད་ལྟའི་ང་ཚོའི་མི་རབས་འདི་སྐྱིད་སྡུག་མང་པོ་མྱོང་བ་གི་མི་རྒན་ཅིག་རེད། ད་དེའི་ཐོག་ལོ་རྒྱུས་ཡོད་པ་དེ་གས་དེ་སོ་སོས་བཞག་ཡ་དེ་གལ་ཆེན་པོ་རེད། སོ་སོས་ཡི་གེ་ཤེས་ཀྱི་ཡོད་ན་ཡི་གེ་ཤེས་པ་བྱེད། གལ་སྲིད་ཡི་གེ་ཤེས་ཀྱི་མི་འདུག་ན་ཨ་ནི་ག་རེ་ཟེར་དགོས་རེད་ད། ངག་ཐོག་ནས་བཤད་ཅིང་ད་སྐད་འཁོར་དེ་འདྲའི་ནང་ལ་བཅུག་ནས་ལས་མ་ཞུ་ནས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་གསུངས་ཡོད་རེད། འོ་དེ་གི་བཀའ་སློབ་དེ་སྙིང་ལ་བཅངས་བྱས་ནས་ད་བྲིས་ཡག་གི་འབད་བརྩོན་འདྲ་བོ་དེ་འདྲ་བྱེད་ཀྱི་ཡོད། དེ་ཡང་བསམ་སྐྱིད་དབང་རྒྱལ་ལགས་ཀྱིས་ལྗགས་རྩོམ་གནང་བའི་ཕྱག་དེབ་དང་པོ་དེ་ནི། ཁོང་རང་ཉིད་འཁྲུངས་ཡུལ་ས་མ་ད་ཁུལ་གྱི་དགོན་པ་ལྷ་ཁང་ཁག་གི་ལོ་རྒྱུས་ཀྱི་ཕྱག་དེབ་ཞིག་དང་། གཉིས་པ་དེ་ནི་ཁོང་གི་མི་ཚེའི་ལོ་རྒྱུས་དང་འབྲེལ་ཏེ་བོད་ཀྱི་འདས་མ་འོངས་ད་ལྟའི་གནས་སྟངས་ཀྱིས་མཚོན་པའི་མི་ཚེའི་བདེ་སྡུག་མྱོང་ཚོར་ལས་བྱུང་བའི་གཏམ་རྒྱུད་ཞེས་པ་ཞིག་མཛད་པ་དང་། གསུམ་པ་དེ་བོད་གཞུང་མང་བཙན་བྱོལ་དུ་འབྱོར་ནས་ལོ་ངོ་50་འཁོར་བའི་རྗེས་དྲན་དང་འབྲེལ་ཏེ། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་ལོ་རྒྱུས་ལྗགས་རྩོམ་གནང་སྟེ། དེ་མ་ཚར་བའི་གོང་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་བཀའ་མངགས་ལྟར། རྒྱ་བལ་འབྲུག་གསུམ་གྱི་བོད་མིའི་གཞིས་ཆགས་ཁག་གི་ལོ་རྒྱུས་རྩོམ་སྒྲིག་གནང་མཁན་ཁོངས་སུ། ལས་ཁུར་ཞུས་གནང་ཡོད་པ་དང་ཕྱོགས་མཚུངས་དབུས་གཙང་ཆོལ་ཁའི་བོད་གཞུང་མང་བཙན་བྱོལ་དུ་འཁོད་ནས་མི་ལོ་50་འཁོར་བའི་རྗེས་དྲན་གྱི་ཕྱག་དེབ་ཞིག་ཕྱོགས་སྒྲིག་གནང་བ་དེའི་ནང་། དབང་རྒྱལ་ལགས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་ལྗགས་རྩོམ་གནང་ཡོད་པ་དང་། དེ་རྗེས་དབང་རྒྱལ་ལགས་ནས་དེ་སྔ་ས་མ་ད་ཁུལ་གྱི་དགོན་པའི་ལོ་རྒྱུས་ལྗགས་རྩོམ་གནང་བ་དེའི་ནང་། དགོན་པ་ཁག་ཅིག་གི་ལོ་རྒྱུས་ཁ་སྣོན་གནང་བ་དང་སྦྲགས། འདྲ་པར་མང་པོ་ཞིག་གསར་འཇུག་གིས་བསྐྱར་དུ་པར་སྐྲུན་གནང་ཡོད་པ་རེད་འདུག་ལ། ད་ལྟའི་ཆར་ཁོང་གི་ནང་མི་ཁག་ཅིག་གིས་རེ་སྐུལ་ཞུས་པ་ལྟར། ས་མ་ད་ཁུལ་གྱི་ལོ་རྒྱུས་སྤྱི་དང་ལྷག་པར་དུ་བསམ་སྐྱིད་ཁྱིམ་ཚང་གི་ལོ་རྒྱུས་ཤིག་ལྗགས་རྩོམ་གནང་ཞུས་པ་རེད་འདུག་འདི་ཙམ་ནས་ད་ད་ལྟ་རང་ཡུལ་ས་མ་དའི་ལོ་རྒྱུས་གཅིག་དང་། ཨ་ནི་བྱེ་བྲག་ཏུ་རང་གི་ཁྱིམ་ཚང་བསམ་སྐྱིད་ཀྱི་ལོ་རྒྱུས་ཅིག་ད་ལྟ་འགོ་བཙུགས་བཞིན་བྲིས་ཀྱི་ཡོད། ད་དེ་ག་འདྲ་ཡོང་འགྲོ་ཡོད་ད་ནི་ད་ལྟ་ཤེས་ཀྱི་མི་འདུག་ད་དེའི་ལོ་རྒྱུས་དེ་ཡང་ཅིག་གི་ཕྱི་རབས་ཚོ་ལ་ཡང་བཞག་ཡག་གི་ཅིག་ལོ་རྒྱུས་གལ་ཆེན་པོ་ཅིག་ནི་ཆགས་ཀྱི་འདུག་བསམ་སྐྱིད་རིན་ཆེན་དབང་རྒྱལ་ལགས་ནས་བོད་དབུས་གཙང་རྒྱལ་རྩེ་ཁུལ་གྱི་ས་མ་ད་ཁུལ་གྱི་བསམ་སྐྱིད་ཞེས་པའི་ཁྱིམ་ཚང་དུ་ཕྱི་ལོ་1942་ལོར་འཁྲུངས་ཏེ། ཆུང་དུས་ཨ་མ་ལགས་འདས་གྲོངས་སུ་གྱུར་ཞིང་པཱ་ལགས་ཁྱིམ་ཚང་ནས་ལོགས་སུ་ཐོན་པའི་རྗེས། ཁོང་ལ་གཅེན་གཅུང་ཕོ་མོ་ལྔ་ཡོད་པ་རྣམས་ཆུང་ཆུང་ཡིན་ཞིང་སྐབས་དེར་ཁོང་ལ་སློབ་གྲྭ་འགྲོ་རྒྱུའི་གོ་སྐབས་རག་མེད་ན་ཡང་། ཁོང་ལོ་5་ཡིན་པའི་སྐབས་པཱ་ལགས་དང་ཞང་པོ། དེ་བཞིན་གཅེན་མོ་བཅས་ཀྱི་མདུན་ནས་ཀ་མད་30་སྦྱངས་གནང་ཡོད་ཀྱང་། དེ་རྗེས་ལོ་13་བར་ཡི་གེ་སློབ་མཁན་བྱུང་མེད་ན་ཡང་། ལོ་13་སྐབས་ཆོས་འཁོར་བཏང་མཁན་སྤོ་ལགས་ཤིག་གིས་ཀ་མད་30་སློབ་ཁྲིད་གནང་སྟེ། ལོ་18་བར་དེབ་དང་སྨྱུ་གུ་མེད་པར་ས་དང་རྡོ་ལེབ་བེད་སྤྱད་དེ། ཡི་གེ་འབྲི་ཀློག་སྦྱང་རྒྱུར་དོ་སྣང་འབད་བརྩོན་གནང་སྟེ། ཡི་གེ་གང་འཚམ་ཤེས་ཡོད་པ་རེད་འདུག་སོ་སོས་རང་སྦྱོང་རྐྱང་རྐྱང་བྱས་ནས། ཨ་ནི་ས་འཇམ་པོ་དེ་འདྲའི་ཕར་བཟོས་བྱས་འདི་ལ་ཡ་མཛུ་གུ་དང་རྡོ་ནང་ལ་དེ་འདྲའི་ཡི་གེ་བྲིས། ཨ་ནི་རྡོ་ལེབ་ལེབ་དེ་འདྲ་ལ་ཡང་རྡོ་ཚོན་ཁྲ་དེ་འདྲའི་ཡི་གེ་བྲིས། དེ་འདྲའི་རྐྱང་རྐྱང་བྲིས་བྱས་ནས་ད་ལོ་13་ནས་ཡི་གེ་སྦྱངས་ནས་ལོ་18་ལ་དུས་ཙམ་ནས་ཡི་གེ་ཨའུ་ཙི་ཡག་པོ་ཆགས་པ་རེད། ཁོང་ལོ་18་ལ་སོན་པའི་སྐབས་བོད་ནང་དུས་འགྱུར་བྱུང་སྟེ་ཁོང་ལོ་19འི་སྐབས་ནང་མི་ཉེ་འབྲེལ་དང་མཉམ་དུ་དཀའ་ངལ་དུ་མ་ཞིག་ལ་གདོང་ལེན་གནང་སྟེ། རྒྱ་གར་འབྲས་ལྗོངས་བརྒྱུད་ཕྱི་ལོ་1963་ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་འབྱོར་ཏེ། གཞིས་ཆགས་ཐོག་མར་གསར་འཛུགས་སྐབས་སྐུ་ལས་སྐྱོན་མཁན་གྱི་གྲས་ཤིག་ཆགས་ཡོད་པ་དང་། ཕྱི་ལོ་1963ནས་75བར། ལོ་ངོ་12རིང་བླ་སྨན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་དྲུག་གཉིས་ཀྱི་ལས་ཞོར་སློབ་གྲྭའི་སློབ་དགེ་གནང་བ་ནས་བཟུང་སྟེ་ད་བར་འདས་པའི་ལོ་ངོ་70ཙམ་གྱི་རིང་། ཁོང་ནས་ས་གནས་བོད་མིའི་ཚོགས་སྡེ་འདྲ་མིན་གྱི་ནང་ཤེས་ཡོན་དང་འབྲེལ་བའི་ལས་དོན་ཞབས་ཞུ་བསྒྲུབས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།